རྡོ་རྗེ་མཉམ་པོ་མཁའ་འདྲ་བ། མི་གཡོ་རིག་པ་གཅིག་རྡོ་རྗེ་མཉམ་པོ་ཆེ་རྡོ་རྗེ་མཉམ་པོ་རྡོ་རྗེ་ཆེ། མཉམ་པ་མཉམ་པ་རྡོ་རྗེ་ཡུལ་གྲུ་དམ་པའི་ཉི་ཤུ། ནཱ་ད་དེ་ཉིད་ཀྱི་མི་གཡོ་སྟོང་གི་ང་ཡི་རྒྱུ་ཆོས། ཚོགས་ཆེན་རྒྱ་ཆེན་སྒྲ་སྒྲོགས་པ། ཆོས་ཀྱི་ལུང་བསྟན་ཀུན་གྱི་རྗེ། ཆོས་ཀྱི་ལུང་བསྟན་དྲག་པོ་ཆེ། མི་གནས་མྱ་ངན་འདས་པ་པོ། ཆོས་ཀྱི་ཆོས་ཀྱི་དཔའ་བོ་ཆེ། གཟུགས་མེད་གཟུགས་བཟང་དམ་པ། ཆོས་ཀྱི་དཔའ་བོ་ཆེ། རྡོ་རྗེ་ཤ་ཡི་ཡུལ་གྲུ་ཆེ། རྡོ་རྗེ་ཤ་ཡི་ཡུལ་འོ་དེ་ནི་ཚོང་ལས་འགོ་ཚུགས་དུས་ནི་ཁོ་ས་དུ་ལོག་འགྲོ་གི་རེད་པ། འོ་དེ་མོ་ཅག་སི་ལོ་ལས་སུ་བྱུང་། པེ་ཅིང་ཚོང་ལམ་གྱི་སྐོར་ཚོ་སྔ་རབས་མ་གཏོགས། ཁོ་སྔ་རབས་མ་མེད་པའི་སྟོང་ཉིད་ལྷག་བསྡད་ཡོད་རེད། དེ་ཡང་ནི་ཚོང་ལམ་ནས་ཁོ་ཚོ་ཁོ་ས་དུ་ལོག་དགོས་རེད་པ། སོང་སོང་འགྲོ་སོང་ཨ། གང་ལ་གང་འཚམ་གསལ་པོ་དེང་ཕྱིན་ཆད་གདུལ་བྱ་ཡིན་ན་དབང་རྣོན་ཡིན་པའི་ཁྱད་པར་དེ་ཡིག་ཆ་དབང་དུ་འགྲོ་དགོས་གསུངས་པ་དེ་མི་འགལ། ད་གང་ལྟར་དེ་དེ་ལ་འགལ་འདུ་རབ་ཅིག་ཁ་ཤས་ཤིག་ཡོང་གི་འདུག་སྟེ། འགལ་འདུ་ཨ་ནི་དེ་འདྲ་ཡོད་པ་ཡིན་སོང་ཙང་མི་འགལ་བའི་ད་ལན་ག་རེ་རེད་ཟེར་ཡ་རེད། ད་དེ་འདྲ་རེད། ཨ་ནི་དྲི་བ་དེ་ངས་ཆ་ཚང་ཀློག་མ་དགོས་པ་བྱས་ན་འདི་མང་པོ་ཞིག་གོ་ས་གསལ་པོ་ཆགས་ཡིན་ཟེར་འདུག་ད་གང་ལྟར་འདི་ལ་གསུང་ཡ་དེ་དངོས་སྟོབས་ཡིན་ཕྱིར་ཟེར་དུས་ཆོག་དངོས་སྟོབས་ཡང་ཕྱིར་ཅི་ཕྱིར་ཡིན་དུས་ཆོག་ལྟ་ལམ་མི་སྐྱེ་བ་ལ་ངེས་པར་དུ་སྟོང་ཉིད་རྟོགས་པ་སྔོན་དུ་འགྲོ་དགོས་ཡ་རེད། ད་བྱས་ན་ནང་གསེས་ཀྱི་དབང་པོ་རྣོན་གཉིས་ཕྱེ་གི་རེད་ཟེར། ནང་གསེས་དབང་པོ་རྣོན་གཉིས་ཕྱེ་ཡིན་དུས་དབང་རྣོན་གྱིས་ད་ད་ལྟ་བྱས་ན་བོད་ཟེར་ན་ཚུལ། རྒྱན་གཅིག་གི་ཀྱང་དབང་རྣོན་ཆོས་ཅན། རིགས་པ་གང་ནས་ཚུར་བཏང་གི་མ་རེད་པ། ད་རིགས་པ་རྒྱབ་རྟེན་ཡིན་ད། རྒྱབ་རྟེན་གཞན་དག་སྐྱེ་བ་ནི་ང་ཚོས་ཤེས་ཀྱི་འདུག་ངས་ཁྱོད་ཡོད་པ། ཁྱོད་རྒྱབ་རྟེན་གཞན་དག་སྐྱེ་བ་ནི་ང་དཔེ་ཤེས་ཀྱི་འདུག་ཁྱོད་ནི་རིགས་པ་བཏང་བ་སོགས་ང་ཤེས་ཀྱི་འདུག་ཨ་ཉེ། ཡིན་ན་ཡང་ངོ་རྒོལ་བཏང་བ་སོགས་ང་ཤེས་ཀྱི་འདུག་ཁྱོད་ངོ་རྒོལ་བཏང་ཐུབ་པས། སྟོང་ཉིད་རྟོགས་ཁྱབ། ཨོ་ད་སྲིད་པ་ཡིན་ད། རྒྱན་གཅིག་གདུལ་བྱ་དབང་རྣོན་ཡིན་ན། ཚོགས་ལམ་གྱི་གནས་སྐབས་སྟོང་ཉིད་ལ་གསལ་རྟོག་མེད་པས་ཁྱབ་ཐལ། ཅིའི་ཕྱིར། ཚོགས་ལམ་གྱི་གནས་སྐབས་དུ་ནི་མཚན་མ་མེད་པས་ཁྱབ་ཐལ། ཅིའི་ཕྱིར། མཚན་མ་ཡོད་ཐལ། ཚོགས་ལམ་གྱི་གནས་སྐབས་ཚོགས་ལམ་ལམ་མ་ཐོབ་པ་གསར་རྟོགས་མཚན་མ་ཡོད། མཚན་མ་མེད་པའི་ཕྱིར། ག་རེ་ཟེར། སྟོང་ཉིད་ལ་དམིགས་པའི་མཚན་མ་མེད་པའི་ཕྱིར། སུ་ལ། སྟོང་ཉིད་ལ། ཨོ་ཡ། སྟོང་ཉིད་ལ་དམིགས་པའི་མཚན་མ་མེད་པའི་ཕྱིར་ཟེར་ན་མེད་ཨ་རྟགས་མ་གྲུབ་ཟེར་བ་དེ་ད། ཨོ་སྟོང་ཉིད་ལ་དམིགས་པའི་མཚན་མ་ཡོད་ཐལ། ཡོད་རེད་བ། སྟོང་ཉིད་སྔར་རྟོགས་མ་ཟིན་ཨ་ཐལ། ཅིའི་ཕྱིར། ནི་དྲོད་ཡེ་ཤེས་སྐད་ཅིག་དང་པོ་དེ་ཡང་སྟོང་ཉིད་ལ་དམིགས་པའི་མཚན་མ་ཡིན་པར་ཐལ། དྲོད་ཡེ་ཤེས་སྐད་ཅིག་དང་པོ་དེ་ཆོས་ཅན། སྟོང་ཉིད་ལ་དམིགས་པའི་མཚན་མ་ཡིན་པའི་ཅིའི་ཕྱིར། ཡིན་ཏེ། ཀུན་རྟོག་ང་གཉིས་གཉིས་ཀ་གཅིག་པ་རེད། ཅི་ཟེར་རེད། ཀུན་རྟོག་ང་གཉིས་དེ་གི་ལམ་རེད། རེད་བ། དེ་གི་དང་པོ་ལ་ད། རྒན་ཁྱོད་རང་དང་པོ་དང་པོ་ ཅི་ལབ་རེད། ཅི་བྱེད་རེད་དེ། རྒན་ཁྱོད་པའི་རྒྱབ་རྩ་ཅིག་ཏུ་བསྟན་དེ་རོགས། ཅི་བྱེད་ནི་རེད། དེ་ནི་ཁ་ཅིག་འགྲིག་མ་རེད། གནད་འགག་ཐུག་པ་དེ་དེ་ལ་མོ། འགྲིག་མ་རེད། གནད་འགག་ཐུག་པ་དེ་དེ་ལ་མོ། རྒན་ག་རེ་བྱེད་རྒྱུ་དེ་ཁོ་འགྲིག་མ་རེད། ག་རེ་བྱེད་རེད། སྟོང་ཉིད་མ་རྟོགས་པ་ཡིན་པའི་རྒྱུ་མཚན་དེ། སེམས་ཅན་ཡིན་པའི་སྟོང་གི་འགྱུར་བ་ཁྱོད་ལ་དེ་གི་རྒྱུ་མཚན་བསམ་བློ་གཏོང་རྒྱུ་རེད་བ། དེ་ལ་ནི་ད་ལྟ་ང་ཚོས་ཐག་བཅད་སྔ་ཕྱི་མ་སྔ་ནང་དུ་བཏགས་ཡིན་ན། འདི་ནི་ལ་ཞིག་པ། སེམས་ཅན་ཡིན་པའི་རྟོག་པའི་སྦྱོར་བ་ཡིན་ན་སྟོང་ཉིད་མ་རྟོགས་པའི་ཆ་དེ་ཁ་ཅིག་དེ་ཡིན་ན་སྟོང་ཉིད་ལ་སྐྲག་པ་དང་བཅས་པའི་ཆ་ཞེས་ཟེར་བ་མི་འཐད་དེ། སེམས་ཅན་ཡིན་པའི་རྟོག་པའི་སྦྱོར་བ་ཡིན་ན། སྟོང་ཉིད་རྟོགས་མྱོང་བའི་རང་བཞིན་གྱི་གང་ཟག་མཁྱེན་པ་ཡིན་དགོས་པའི་ཕྱིར་ཟེར་ཏེ་གསལ་བོ་དང་། རེད་བ། ཡིན་ཙང་། སེམས་ཅན་ཡིན་པའི་རྟོག་པའི་སྦྱོར་བ་ཡིན་ན་སྟོང་ཉིད་རྟོགས་མྱོང་ཡོད་ཟེར་གྱི་ཡོད། དེ་ཡིན་གྱི་ཡིན་ན་སྟོང་ཉིད་རྟོགས་མྱོང་ཡོད་ཟེར། ཚོགས་ལམ་གྱི་སྔར་མ་རྟོགས་པ་བྱས། ཚོགས་ལམ་གྱི་གནས་སྐབས་སུ་ནི་སྦྱོར་བ་མང་པོ་བྱས་ནས་ཨ་ནི་རྟོགས་པ་ཡིན་པ་བྱས། དེ་རྟོགས་དུས་ཡང་སྐྲག་པ་དང་བཅས་ཏེ་ཡ་བྱས། དེ་ཡང་རྟེན་གྱི་གང་ཟག་དབང་རྟུལ་ཡིན་པ་བྱས། ཨ་ད་དེ་འདྲ་ཟེར་ནས་གསུངས་ཡོད་རེད། སེམས་ཅན་ནང་ལ་ཡང་ལས་སྟོང་ཉིད་མ། ད་རྒྱན་ཆད་ཅན་དེ་འདྲ་ཡིན་ན་ཁོང་ཚོ་སྟོང་ཉིད་རྟོགས་དགོས་ར། སྟོང་ཉིད་སེམས་ཅན་ཡིན་རྟོགས་པ་ཡི་སྦྱོར་བ་དེ་གིས་སྟོང་ཉིད་རྟོགས་དགོས་རེད་ལ། ཨ་ནི་འོག་ནོར་ཅན་གྱི་རྟོག་པ། འོག་ནོར་ཅན་གྱི་རྟོག་པ། འོག་ནོར་ཅན་གྱི་རྟོག་པ་ཡིན་པ་ར། འོག་ནོར་ད་ལྟ་དེ་འོག་ནོར་གྱི་རྟོག་པ་ཡིན་པ་ཐལ་འགྱུར་མ་ཟེར་བ་དེ་ཡིན་པ། ཐེག་ཆེན་ཡུལ་དུས་རྟོགས་བྱ་ཡི་གཞལ་བ་ཡིན་པ་སྟོང་ཉིད་རྟོགས་མྱོང་ཡིན། རང་ཤུགས་ཀྱིས་ཕྱི་མ་ཡིན་དགོས་པའི་ཕྱིར། དེ་ལྟ་དུས། ངས་ཅིག་ཞུ་བ། དེ་ལྟ་དུས། དེ་ངས་དེ་ཅི་ལྟ། ངས་ཚིག་ཅིག་ཞུ་ཆོག་པ། དེ་ཡིན་ན་ངས་ཅིག་ཞུ་རྒྱན། ཡ་ར། ད་དེ་ཚོའི་རྒྱུ་ནི་ལམ་ཞུགས་ཡིན་ན་རེད། ལམ་ཞུགས་ཡིན་པ་ན་རེད། ཁ་ཅིག་གིས་རྣམ་རྫོགས་སྦྱོར་བ་སྐབས་བཞི་པའི་བསྟན་བྱའི་གཙོ་བོར་གྱུར་པའི་རྣམ་རྫོགས་སྦྱོར་བ་ཡིན། ཟེར་བ་མི་འཐད་དེ། དེ་རྒྱུད་ལྡན་གྱི་གང་ཟག་ཡིན་ན། དེའི་བསྟན་བྱའི་གཙོ་བོར་གྱུར་པའི་དེ་རྒྱུད་ལྡན་གྱི་གང་ཟག་ཡིན་མི་དགོས་པའི་ཕྱིར། དེར་ཐལ། རྣམ་རྫོགས་སྦྱོར་བ་ཡིན་ན་དེའི་བསྟན་བྱའི་ཨ་ཅག་བསོད་ནམས་མཚོ་མོ་ངས་ན་ཤིན་ཏུ་ཆེ་བས། ངས་འདིར་ངས་སྤྲོ་བའི་ཆེད་དུ་སྒོར་མོ་150། ནི། བསྟན་འཛིན་སྒྲོན་མེ་དང་། དཔལ་རྣམ་རྒྱལ་རྡོ་རྗེ་ནག་མོ། ལྷ་སྐྱིད་ནག་མོ། ཚེ་མ་ནག་མོ་སོགས་ཀྱི་ཆེད་དུ་རྒྱ་གར་ཚེས་བཅུ་སོགས་ལས་ཀྱི་སྒོར་མོ་200། ཨེམ་བྷས། ཁྲེན་ཨེན་ལི་ཚང་གི། ཁྲེན་ཨེན་ལི་ཚང་གིས་ལས་དོན་རྣམས་བྱ་བ་ལམ་འགྲོ་ཡོང་བའི་ཆེད་དུ། དེ་ད་ལྟ་རང་བཞིན་གཅིག་ཏུ་མེད་དེ། མི་ཡུལ་བྱང་བ་ཅིག་རང་བཞིན་ད་ལྟ་གི་དེ་ནས་འདི་ནི་ཁྱད་ཆོས་ཀྱི་རྟོག་དང་པའི་ནང་སེམས་ཅན་དང་ལོ་ན་ནི། ད་དེ་ཉིད་ལ་བརྟེན་ནས་ཁྱད་དུ་ད་གི་འདི་ན་འདི་ནི་ཁྱད་ཆོས་ཀྱི་རྟོག་དང་པའི་ད་རང་ཆགས་འགྲོ་བའི་རེད། ག་རེ་ཟེར་ན་པཎ་ཆེན་གྱི་སྤྱི་ཚོགས་ནང་ལ་ཡང་ནི་ཟག་བཅས་ཉོན་ཕུང་པོ་ཆོས་ཅན་ནི་བདག་མེད་པ་ཡང་རང་དབང་བདག་པོ་མ་གྱུར་པའི་ཕྱིར། ནི། ལགས་སོ། ཁྱེད་རང་ཚོས་གོ་སོ་ཡག་པོ་ཞིག་གོ་སོ་དཔེ་ཡག་པོ་བྱུང་ཟེར་བ། ལགས་སོ། ད་ངས་འདི་ཅིག་ཤོད་རོགས། ད་ལྟ་འདི་ངས་འདི་བལྟས་ཡིན་པའི་དཔེ་ཆ་དེ་མི་འདུག་དཔེ་ཆ་སུ་ལ་འདྲ་བའི་དབུ་མའི་ཕྱི་ཐག་མི་འདུག་ཨ། ང་ཚོའི་རང་དབང་ང་ཚོའི་སྤུན་ཟླ་གསུངས་པ་བཞིན་རྗེ་ཡབ་སྲས་གསུང་ནང་ལ་མང་པོ་འདུག་འོས་ཟེར་ནས་དཔེ་ཆ་སུ་ན་འདྲ་བའི་གསུངས་པ་ནང་བཞིན་བྱས། དེ་གསུངས་པ་དེ་ད་ག་སེ། དེ་གཉིས་ཁ་ཁ་ཡིན་ཟེར་ཡ་འདྲ་ཅིག་སོང་ན་དེ་གཉིས་གཉིས་ཀ་བདག་འཛིན་ཀུན་བཏགས་ཡིན། ཀུན་བཏགས་ཀྱི་བདག་འཛིན་དེ་འདི་བྱས་པ་ཡིན་ན་ཡང་ཐེག་ཆེན་མཐོང་ལམ་ཕར་ཕྱིན་མི་ལམ་གྱི་བདག་འཛིན་ཡོངས་སུ་རྫོགས་པའི་ཞེན་མེད་པ་མ་རྟོགས་པ་ཐལ་བའི་གི་སྐྱོན་དུ་འདུག་བསམ་སོང་འདྲ་ཐལ་བ་གཅིག་དེ་འདུག་དེ་གཉིས་གཉིས་ཀ་དེ་རྙོག་དྲ་ཚ་པོ་འདུག་བསམ་སོང་། ལྷག་པར་དུ་ཐོག་མ་མེད་པ་ནས་རྗེས་སུ་དྲན་པའི་བདག་འཛིན་ལ་ཅི་ཡང་མི་གནོད་ཟེར་ཡ་དེ་ལ་འགྲེལ་བཤད་ག་རེ་གནང་དགོས་རེད་ཟེར་ཏེ། མཁན་རིན་པོ་ཆེ་གིས་དེ་བཞིན་གསལ་བཤད་གནང་མི་ཐུབ། མ་རེད། དེ་ཀུན་བཏགས་ཡིན་པའི་ཚུལ་དང་བདག་འཛིན་ཀུན་བཏགས་གཉིས་ཁྱད་པར་ བདག་འཛིན་ལྷན་སྐྱེས་ཀྱི་ཐོག་མ་མེད་པ་ནས་རྗེས་སུ་ཞུགས་པའི་ལྷན་སྐྱེས་བདག་འཛིན་ལྷན་སྐྱེས་དེ་གི་གཞན་ཁ་ཚ་ཆེ་ཐོར་བ་ཟེར། དེ་ཡ་ཐོག་མ་ཐོར། གོ་བརྡ་འཕྲོད་མ་སོང་། གོ་བརྡ་འཕྲོད་ཚུལ་མ་ཤེས་ཚར་བ། དེ་ཚོ་ངོས་ཟིན་ཡོད་མ་རེད། བདག་འཛིན་ ཟིན་ཡོད་རེད་པ། ད་བདག་འཛིན་ལྷན་སྐྱེས་ཀྱི་འཛིན་རྒྱུ་བ་དང་རང་བཞིན་གྱིས་གྲུབ་པ་དེ་ཏག་ཏག་དེ་ངོས་ཟིན་བྱས་ཚར་བ། དེའི་ཕྱིར་མེད་པ་དང་འདོད་ཚར་བ་ས། བདག་འཛིན་ལྷན་སྐྱེས་ཀ་རེ་མེད་ན་དགོས་ཡ་མི་འདུག་ཕུང་པོ་རང་བཞིན་གྱིས་གྲུབ་པ་མ་རང་བཞིན་གྱིས་གྲུབ་པ། གང་ཟག་ད་དེ་རེད་འོ། ཁྱད་པར་མ་ཆོད། ད་ཕན་ཚུན། དེ་ཞྭ་མ་ཚོ་གི་ལབ་གི་ཡོད་རེད། བདེན་པར་མཐོང་ན་གྲོལ་གི་རེད། སྟོང་ཉིད་མཐོང་དགོས་ཡ་མི་འདུག་ཟེར། རང་བཞིན་གྱིས་སྟོང་ཉིད་མཐོང་དགོས་མི་འདུག་ཟེར་གི་ད་ཁོ་ཚོ་དགོས་གི་རེད། གང་ཅི་རང་གི་ལམ་དུ་གནས་ལུགས་ཆོས་ཀྱི་གནས་ལུགས་གསུང་དགོས་ཀྱི་ཡོད། ཅིའི་ཕྱིར། ས་རྟོགས། བདག་འཛིན་ལྷན་སྐྱེས་ཀྱི་ཞེན་མེད་པ་རྟོགས་པའི་ཆ་དང་། ཆ་ན་དེ་ནས་ཚེ་ཤུགས་ཀྱིས་གྲུབ་པའི་རིགས་པ་དེ་ལ་བརྟེན་ནས་བདག་འཛིན་ལྷན་སྐྱེས་ཀྱི་ཞེན་མེད་པ་རྟོགས་པ་དང་། ཅིའི་ཕྱིར། ཀུན་བཏགས་པའི་བདག་འཛིན་གྱི་ཞེན་མེད་པ་རྟོགས་ཤིང་། ཁྱབ་པ། ཀུན་བཏགས་པའི་བདག་འཛིན་ཞེན་མེད་པ་རྟོགས། བདག་འཛིན་ཀུན་བཏགས་ཞེན་མེད་པ་མ་རྟོགས། ཨེ་རེད་ད། ཨེ་ད། ད་རྟོགས་ད། བདག་འཛིན་ཀུན་བཏགས་གཉིས་ལ་ཁྱད་པར་ཡོད་ལ། མ་རྟོགས། བདག་ཅག་དེ། ཁྱོད་རང་བདག་གཉིས་ཁྱད་པར་མེད། ཁྱད་པར་ཡོད་རེད། ཁྱོད་རང་གི་བདེན་འཛིན་བདག་འཛིན་ཀུན་བཏགས་དང་དེ། ཀུན་བཏགས་པའི་བདག་འཛིན་དང་བདག་འཛིན་ཀུན་བཏགས་གཉིས་ལ་ཁྱད་པར་མེད། ཁྱོད་རང་སྐད་ཆ་དང་པོ་དེ་རེད་ད། ངས་དེ་ལབ་ཀྱི་མ་བྱུང་ད་གི། འདི་འདྲ་ཨང་ལ་ཚ་ངས་ད་དུང་དུ་ཆ་ཆུ་ལ་མི་འདུག་ད། ཁྱད་པར་ཅི་ལ་མི་འདུག་མི་འདུག་ཟེར་དུས་ག་རེ། དེ་གི་ཕྱི་རོལ་དེ་ལ་ལྟ་སྟངས་དེ་རང་མ་གཏོགས། མ་རེད། བདག་འཛིན་དེ་ག་རེ་བཏང་ཡོད་ཟེར་ན། བདག་འཛིན་ཀུན་བཏགས་དང་ལྷན་སྐྱེས་ནི་གཞན་གཅིག་པ་རེད། ཁྱེད་རང་དཔེ་ཆ་ལ་ལྟ་ལ་དཔེ་ལ་དཔེ་ལ་རྟོགས་མ་ཆོག་ཁྱེད་རང་གི་རྟགས་དེ་གི་ཕྱོགས་ཆོས་སྤྲོད་པ་དེའི་ཚེ། ཨ་ནི་ཕུང་པོ་དང་ངོ་བོ་ཐ་དད་དུ་བདག་མ་གྲུབ་པ་རྟོགས་ཟེར་དེ་གི། ད་ལྟ་འདི་རེད་ད། ད་ལྟ་འདི་ལ་འདི་ཙམ་པར་བ། འདི་རྟོགས་ཟེར་ད་ལྟ་འདི་གི། ངས་འདི་གི་ཆོས་ཅན་གྱི་རྟོགས་པ་བདག་མེད་སྒྲུབ་རེད། སྒྲུབ་སྟངས་གཅིག་པ་གཅིག་རྐྱང་རེད་ད། ཨ་ནི་གཞུང་གཉིས་སུ་ལབ་དགོས་ཡ་མི་འདུག་བ་ཟེར་ལ། གཉིས་ཀ་ལ་ ཁྱད་པར་གཅིག་ཁོ་ཆེ་ཡ་མི་འདུག་ཁྱད་པར་གཅིག་སྒྲུབ་སྟངས་གཅིག་པ་གཅིག་རྐྱང་ཡིན་མདོག་མེད། ཡིན་མདོག་མེད། དེ་ན་ཡང་རྟགས་སྦྱོར་བ་ཅིག་བདག་ཏུ་མ་གྲུབ་པ་དེ་ཆོས་ཀྱི་བདག་མེད་ཤེས་པ་ཡིན། ད་ཕུང་པོ་དང་དངོས་པོ་ཐ་དད་ནི་བདག་ཏུ་མ་གྲུབ་པ་དང་བདག་མེད་ཁྱབ་པ་མ་རེད་ཟེར་བ། དོན་དམ་པའི་བདག་འཛིན་ཟེར་དེ་དང་བདག་འཛིན་སྐྱོན་སྟངས་གཉིས་ཟེར་དེ་དེ་ལ་ཁྱད་པར་འདུག་ཟེར་ད་ལྟ་གསལ་པོ་ཆགས་འདུག་སྡུག་བསྔལ་བདེན་པའི་ད་ཕུང་ཀུན་བརྟགས་ཀྱི་ཞེན་ཡུལ་རྣམ་པར་བཅད་པའི་སྡུག་བསྔལ་བདེན་པའི་ཁྱད་གཞི་སྟོང་བདག་མེད་མེད། ཕྱོགས་ཆོས་སྐྱོན་པ་དེའི་ཚེ་ཡང་ཕུང་པོ་དང་དངོས་པོ་ཐ་དད་དེ། ཀུན་བརྟགས་ཀྱི་ཞེན་ཡུལ་རྣམ་པར་བཅད་པའི་སྡུག་བསྔལ། ཀུན་བརྟགས་ཀྱི་བདག་འཛིན་ལ་དོན་དམ་མི་འདུག་བདག་མེད་ཕྲ་མོ་དེ་དེ་ག་རེ་བཞག་ཟེར་སྐད་ཆ་རྒན་སོང་། ཕྱོགས་ཆོས་གྲུབ་པའི་རིགས་པ་ལ་བརྟེན་ནས། ད་ལྟ་ཡོད་རེད་ཟེར་དུས་ཚང་མ་འབྲེལ་སྒྲ་དང་ཞེན་སྒྲ་དང་དེ་འདྲའི་སྐད་ཅིག་མི་འདུག་བ། དོན་དམ་པའི་བདག་འཛིན་གྱི་ཞེན་ཡུལ་རྣམ་པར་བཅད་པ་སྡུག་བསྔལ་བདེན་པའི་ཁྱད་ཆོས་གྱུར་པའི་སྟོང་པ་དང་བདག་མེད་གྲུབ་ཟེར་ལབ་བཞག་འདུག་ཟེར་ཏེ། དེ་འོང་དུས་ཚང་མ་ཞེན་ཡུལ་རྣམ་པར་བཅད་པ་དེ་ཉིད་སྡུག་བསྔལ་བདེན་པའི་ཁྱད་ཆོས་གྱུར་པའི་སྟོང་པ་དང་བདག་མེད་ཀྱི་བཞག་གི་འདུག་ལབ་དེ་ད་ཁོ་ཚོ་ག་ རྣམ་པར་བཅད་པ་དེ་ག་རེ་བཞག་ཀུན་བརྟགས་ཀྱི་བདག་འཛིན་གྱི་ཞེན་ཡུལ་རྣམ་པར་བཅད་པ། ཀུན་བརྟགས་ཀྱི་ཞེན་ཡུལ་རྣམ་པར་བཅད་པའི་སྟོང་པ་དང་བདག་མེད་གྲུབ་པ་དེ་བར་ལ་འབྲེལ་སྒྲ་མི་འདུག་ཨ་རེད། དོན་ཀུན་གྱི་དོན་ང་ཚོ་ཀུན་བརྟགས་ཀྱི་བདག་འཛིན་གྱི་ཞེན་ཡུལ་རྣམ་པར་བཅད་པས་ཟེར་མི་འདུག་ཨ། ཀུན་བརྟགས་ཀྱི་བདག་འཛིན། འདི་ཅང་སོང་ཨ་ཅང་སོང་། ང་སུ་ཅི་ཧ་ལས་ཀྱི་ཡོད་མ་རེད། ཁོ་རང་ཁ་ནས་གསལ་པོ་ཆགས་སོང་། ཁྱོད་ཁྲིད་མ་ཁྲིད། ཁྱོད་ཁྲིད་མ་བཏང་ན་ཁྱོད་མ་བཏང་ཐང་ཚེ་ཁྲིད་འདུག་ཨ་རེད། ཁྱོད་ཆུང་ཉན་མ་རེད། དཔེ་ཆ་ལྟ་གི་རེད། ལྟ་ཟིན། ལྟ་གི་ལྟ་གི་ལྟ་དང་ཁྲིད་པ་ལྟ་དང་ཟིན། ཁྱོད་ཁྲིད་མ་བཏང་ལབ་མ་རེད་ཟིན། འདི་ལྟ་ཡིན་འདི་འདི་ནང་འདུག་འདི་ལྟ་འདི་ནོར་ཤག་འདི་ཁྱུང་པ་ལྟ་དང་། ཁྱེད་ཤེས་དེ་རེད། ནོར་བ་སུས་ཐག་ཆོད་དགོས་རེད། གཞན་ལ་ཀུན་བརྟགས་ཀྱི་བདག་འཛིན་གྱི་ཞེན་ཡུལ་རྣམ་པར་བཅད་པའི་གི་སྟོང་བདག་མེད་འདི་གྲུབ་དགོས་རེད། སྟོང་གཞི་ཐ་དད་མེད་པ་དེ་ཉིད་གྲུབ་ཡ། དེ་གྲུབ་ཆགས་པ་རེད། འོ་དེ་ལ་ད། དེ་ནི་ཨ་དེ་ནི་གྲུབ་ཆ་ག་རེ་ཆགས་དགོས་རེད་ཟེར་ན་ཕུང་པོ་ངོ་བོ་ཐ་དད་ཀྱི་སྟོང་པ་དེ་ཆགས་དགོས་རེད། འོ་ཡ། དེ་ཤིན་ཏུ་ག་རེ་ཆགས་དགོས་རེད། ཀུན་བརྟགས་ཀྱི་བདག་འཛིན་གྱི་ཞེན་ཡུལ་རྣམ་པར་བཅད་པ་དེ་ལ་ཀུན་བརྟགས་ཀྱི་བདག་འཛིན་དེ་ཕྱི་རོལ་པ་ཚོ་གི་བདག་མེད་ཡོད་རེད་པ། དེ་གཅིག་པུ་དང་། ཕྱོགས་ཆོས་སྐྱོན་པ་དེ་མ་རེད། ཁྱོད་ཕྱོགས་ཆོས་ཀྱི་ཟེར་གྱི་དེ་ཡང་ཕུང་པོ་དང་ངོ་བོ་ཐ་དད་ཀྱི་བདག་ཏུ་མ་གྲུབ་པ་དང་ཕུང་པོ་དང་ངོ་བོ་གཅིག་གི་བདག་ཏུ་མ་གྲུབ་པ་དེ་ཡིན། གཅིག་གི་སྟོང་བདག་མེད་གཉིས་དེ་རྩ་བའི་རྟགས་བསྒྲུབ་བྱ་ཡིན་པ་དང་། ཡིན་དུ་ཡིན། ཡིན་ན་ཕྱོགས་ཆོས་ཀྱི་རིགས་པ་ལ་བརྟེན། གཅིག་པ་རེད་ཟེར་གི་རེད། ཕྱོགས་ཆོས་ཀྱི་རིགས་པ་འོ་བྱས་ཙང་ངོ་། གཅིག་པའི་སྟོང་པ་དང་ཡི་གེ་མི་རྟག་བཅུ་དྲུག་སྟོང་པ་གཉིས་ཆགས་འདུག་ཨ། གཅིག་པ་རེད་ཟེར། མི་རྟག་སོགས་16་ནང་གི་སྟོང་བདག་མེད་གཉིས་དང་། གང་ལྟར་དེའི་སྡུག་བསྔལ་བདེན་པའི་ཁྱད་གཞི་ཞིག་གྱུར་པའི་སྟོང་བདག་མེད་གཉིས་པོ་དེ་གང་ཟག་བདག་མེད་ཕྲ་མོ་ཡིན་པར་འདོད་ཟེར། ད་གིན་རྩ་བའི་ཚིག་འདིར་ད་ཡིད་བདེ་ཞིག་ཡོད་རེད། ད་འོ་ནི་དེ་འདྲའི་ནི་ད་གིན་མི་གིན་གི་ཡོད་ཟེར། ཁྱད་ཆོས་བཞག་ཀྱང་འདུག་ཟེར། འོ་དེ་དཔེ་འོ། ད་དེ་ཁྱད་ཆོས་དེ་ཕྲ་མོ་རེད་ཟེར་ཡང་གཅིག་བཟོས་བཞག་པ་ཡིན་ན། འོ། ཡང་བསྐྱར་གང་ལྟར་ནི་ཕྱོགས་ཆོས་ཀྱི་རིགས་པའི་བསྒྲུབ་བྱ་དང་རྩ་བའི་རྟགས་ཀྱི་བསྒྲུབ་བྱ་གཉིས་ཁྱད་པར་མེད་པར་ཐལ་ཟེར། ཁྱད་པར་ཡོད་རེད་ཟེར། ཡང་ད་མི་རྟག་16་གི་སྟོང་བདག་མེད་ནི་ཕྲ་མོ་ཡིན། དེ་ཕྱོགས་ཆོས་ཀྱི་རིགས་པའི་དེ་རྟོགས་འདུག་ཨ་ལ། མི་རྟག་སོགས་16་སྒྲུབ་པའི་སྐབས་སུ་རྟགས་ཁོ་རང་གོ་སྟངས་ལ་ལྟ་སྟེ་རྟགས་ག་རེ་བཀོད་འདུག་རྟགས་བཀོད་པ་ཕྱོགས་ཆོས་ཀྱི་རིགས་པའི་བསྒྲུབ་བྱ་རྟོགས་པ་དེའི་ཚེ་སྟོང་བདག་མེད་ནི་ཨ་འགྲུབ། སྟོང་པ་ཡིན་དེ་ལབ་ཡོད་མ་རེད་ད། མེད་མེད་མེད་རྒན་སུ་ལ། ཕྱོགས་ཆོས་གྲུབ་སྟེ་ཕྱོགས་ཆོས་ག་རེ་བཀོད་འདུག་ཕུང་པོ་དང་རང་བཞིན་གཅིག་ཏུ་ཐ་དད་གང་དུ་ཡང་མ་གྲུབ་པའི་ཕྱིར་རྟགས་དེ་བཀོད་ཡོད་རེད་བ་ཟེར། ངས་དེ་ཞུ་གི་ཡོད། ཕུང་པོ་དང་རང་བཞིན་གཅིག་ཏུ་མ་གྲུབ་པ་དང་ཕུང་པོ་དང་རང་བཞིན་ཐ་དད་མ་ཡིན་ན་བདག་མེད་སོང་ཟེར་ཏེ། མི་རྟག་པ་དང་སྡུག་བསྔལ་རྟོགས་རྟོགས་པ་ལ་བརྟེན་ནས་བདག་མེད་རྟོགས་ཟེར་རྗེས་ལ་ཡོང་གི་འདུག་རྟོགས་པའི་རིམ་པ་བཤད་དེ། བདག་མེད་སོང་ཟེར་འདུག་མ་གཏོགས་སྟོང་པ་རྟོགས་ཟེར་མི་འདུག་བ། དེ་སྟོང་པ་རྟོགས་ཟེར་མ་སོང་བ་རྒྱུ་མཚན་ག་རེ་རེད། ངའི་བསམ་པ་བྱས་ན་སྟོང་བདག་མེད་གཉིས་ཀ་བདག་མེད་ཕྲ་མོ་རེད་འདུག་ཟེར། སྡུག་བསྔལ་བདེན་པའི་ཁྱད་གཞི་སུ་གྱུར་པའི་སྟོང་བདག་མེད་གཉིས་ཀ་དེ་བདག་མེད་ཕྲ་མོ་ཡིན་པ་དེ། མདོ་ཁོ་རང་ལ་ལྟ་ན་ཡང་དེ་རེད། ད་ལྟ་རྣམ་འགྲེལ་རྩ་བའི་ཚིག་ལ་ལྟ་ན་ཡང་དེ་བསྟན་གྱི་འདུག་མ་ཟད་པའི་ལུང་ཡག་ཤོས་གཅིག་དེ། ཀུན་མཁྱེན་མཚོ་སྣ་བ་ཆེན་པོ་གི་ཞི་གནས་ཟུང་འཇུག་བཤད་ས་དེ་ནང་ལ་ལྟ་ད། ང་ཚོ་མོས་པ་ཡིད་བྱེད་ཀྱི་སྒོམ་པ་དང་དེ་ཁོ་ན་ཉིད་ལ་བྱེད་པ་ཟེར་གཉིས་ཀྱི་ནང་ནས་དེ་ཁོ་ན་ཉིད་ལ་བྱེད་པ་ཞེས་པའི་སྐབས་སུ་ནད་ལྟ་བུ་མཚོན་ལྟ་བུ་དུག་ལྟ་བུ་ཅི་ཅི་ཅི་མང་པོ་ཅིག་ཡོད་པའི་ནང་གི་དེ་ནི་མར་སྒོམ་དེ་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི། སྟོང་བདག་མེད་གཉིས་སྒོམ་པའི་གི་རིམ་པ་བཤད་ས་ལྟ་ད་ཀུན་བརྟགས་སུ་མི་ནི་དེ་ནི་གཞི་ནི་མི་ནི་ལ་བདག་མེད་ངོ་མ་དེ་སྒྲུབ་དགོས་ཀྱི་ཡོད་རེད། དེ་ཡིན་སོང་ཙང་ནི་རྩ་བའི་རྟགས་ལ་བརྟེན་ནས་བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་རྣམ་པར་བཅད་པའི་བདག་མེད་གྲུབ་ཟེར་ཡ་དེ་དེ་རེད། བསམ་ཚུལ་འདྲ་ཞིག་འདུག་ད་ལས་རེད་ཟེར་ཐག་བཅད་ཡ་ཡོད་མ་རེད། བསམ་ཚུལ་ཞིག་ཡོད་རེད། དེ་དུས། བདེན་པར་མཐོང་བའི་འཁྲུལ་གཞི་ཅན། རྟོག་མེད་མཐོང་བའི་ཁྱད་གཞི་ཅན་ཟེར་དེ་སྐྱོན་གཅིག་རེད་དོ། སྤྱོད་འཇུག་རོ་ག་རེ་ཡོད་རེད། སྤྱོད་འཇུག་རོ་ག་རེ་ཡོད། སྤྱོད་འཇུག་གི་ཚིག་ད་ལྟ་དེ་ཉིད་སྤྱོད་འཇུག་ལུགས་སུ་བསྟན་པ་ག་དེ་ལ་རྩོད་པ་ལྔ་ཡིན་ཚུལ་བཀོད་ཡོད་དེ། དེ་བདག་འཛིན་ཀུན་བརྟགས་དང་བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་གཅིག་པ་ཡིན། བདག་འཛིན་ཀུན་བརྟགས་ཀྱི་ཞེན་ཡུལ་མེད་པ་རྟོགས་པ་ཙམ་གྱིས་བདག་འཛིན་ལྷན་སྐྱེས་ལ་མ་གནོད། ཀུན་བརྟགས་ཀྱི་དེ་ནི་དེ་ནི་ གི་བདག་འཛིན་རེད། བདག་འཛིན་གྱི་བདག་མ་རེད། རྒྱུ་མཚན་དེ་ནི་དེ་ནི་ཁྱད་ཆོས་ཀྱིས་སྟོང་བཏགས་མེད་ཀྱི་བདག་མེད་ཕྲ་མོ་རེད། ཨ་ནི་འདི་བདག་འཛིན་ཀུན་བཏགས་རེད། ཁྱད་ཆོས་ཀྱིས་སྟོང་བཏགས་མེད་ཀྱི་ཀུན་ལ་ཟེར་ཡ་མ་ཡིན་པ་དང་། རེད་བ། གཞི་རྣམ་པར་བཅད་པ་ཟེར་ཡ། ཀུན་བཏགས་པའི་བདག་འཛིན་གྱི་ཞེན་ཡུལ་བྱས་པའི་སྟོང་བཏགས་མེད་ཀུན་ལ། ཀུན་བཏགས་ཀྱི་བདག་འཛིན་ཟེར་ཡ་ཕྱི་རོལ་པའི་ཀུན་བཏགས་པའི་རྟག་པ་དེ་གཅིག་པུ་དང་རང་དབང་མ་དེ་རེད་ཟེར། བྱས་ཙང་ང་ཀུན་བཏགས་ཀྱི་ཞེན་ཡུལ་རྣམ་པར་བཅད་པའི་བདག་མེད་གྲུབ་ཟེར་དེ་འདི་ཡིན་པ་དང་། དེའི་གཞུང་ནས་ཕར་ ཀུན་བཏགས་ཀྱི་བདག་འཛིན་ཁོ་ཆོས་ཅན། བདག་འཛིན་ཕྲ་མོ་ཡིན་པ་དང་། དེའི་དབྱེ་བ་དེ་ཏག་ཏག་ཅིག་དགོས་རེད། དེ་ལས་ཕྲ་མོ་ཡིན་ས་རེད། དེའི་དབྱེ་བ་བཞི་དེ་ར་དེ་རུ་བ་ཕྱོགས་ཆོས་སྒྲུབ་པའི་རིགས་པ་དེ་ལ་བརྟེན་ནས། ཀུན་བཏགས་པའི་ཁྱད་ཆོས་བདག་མེད་བཞག་པ་མ་ཡིན་པ་དང་། མ་རེད་མ་རེད་མ་རེད། ཀུན་བཏགས་ནི་བདེན་འཛིན་གྱི་ཞེན་ཡུལ་མེད་པར་རྟོགས། བདེན་འཛིན་ཀུན་བཏགས་ཀྱི་ཞེན་ཡུལ་མེད་པར་མ་རྟོགས། ཚིག་ཁོ་རང་དང་ཚིག་ཁོ་རང་ཅི་ཟེར་རོགས་བྱ། ཀུན་བཏགས་ཀྱི་བདག་འཛིན་གྱི་ཞེན་ཡུལ་རྣམ་པར་བཅད་པ། སྡུག་བསྔལ་བདེན་པའི་ཁྱད་ཆོས་སྟོང་བཏགས་མེད་འགྲོ་ལ་ཟེར་བ་དེ་ཀུན་བཏགས་ཀྱི་བདག་འཛིན་དེ་གི་ཞེན་ཡུལ་རྣམ་པར་བཅད་པ་དེ་ལ་སྡུག་བསྔལ་བདེན་པའི་ཁྱད་ཆོས་སྟོང་བཏགས་མེད་བཞག་བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་རྣམ་པར་བཅད་པ་དེ་ལ་སྡུག་བསྔལ་བདེན་པའི་ཁྱད་ཆོས་སྟོང་བཏགས་མེད་འགྲོ་ལ། ཨ་ནི་གོ་ཚོད་མི་འདུག་ཀུན་བཏགས་ཀྱི་བདག་འཛིན་གྱི་ཞེན་ཡུལ་རྣམ་པར་བཅད་པ་ཟེར་གོ་ཡ་མི་འདུག་ལན་ཆེན་པོ་ཡོད། ལན་ཆེན་པོ། ཞེན་ཡུལ་རྣམ་པར་བཅད་པའི་སྡུག་བསྔལ་བདེན་པའི་ཁྱད་ཆོས་སྟོང་བཏགས་མེད་འགྲོ་ཨ་ད་འདོད་སྟོང་ཨ་ད་འདོད། སྡུག་བསྔལ་བདེན་པའི་ཁྱད་ཆོས་སྟོང་བཏགས་མེད་འགྲོ་ཨ་ཅི་ཟེར། དེ་ལ་ཟིན་ཞག་ད་ལྟ་གསལ་པོ་ཆགས། ཀུན་བཏགས་ཀྱི་བདག་འཛིན་གྱི་ཞེན་ཡུལ་རྣམ་པར་བཅད་པའི་སྟོང་བཏགས་མེད་འགྲོ་ཟེར་འདུག་མ་གཏོགས་གྲུབ་ཟེར་མི་འདུག་ཨ་ཟེར། དེ་རེད་དེ་གས་དེ་བྱས་ན་སྟོང་བཏགས་མེད་ཉིད་དུ་གྲུབ། ཚ་ཡོད་མ་རེད་ཟེར། ད་གིན་ནས་ཨ་འགའ་ར་དང་འདྲ་ཞིག་ཏུ་གྲུབ་པ་གྲུབ་པ་ཡིན་གྲུབ་པ་མིན། སྟོང་བ་མ་ཡིན་པ་དང་། ཨ་ནི་རྟགས་ཅིག་ཏུ་མ་གྲུབ། ཨ་ནི་རྟགས་ཀྱི་